གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་ཉི་གཞོན་གྱི་ས་ག་ཟླ་བའི་དམིགས་བསལ་གྱི་ལེ་ཚན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་པ་རེད། གཤམ་ལ་ཡ་གནས་བརྟན་གསེར་རིའི་ཟླ་མེས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་སྐད་ནང་བསྒྱུར་གནང་བའི་སྟོན་པའི་མཛད་རྣམ་གསལ་བའི་མེ་ལོང་ཞེས་པ་ཀློག་འདོན་ཞུ་གི་ཡིན་པས་རྣམ་པ་ལྷན་རྒྱས་སྤྲོ་པོའི་ངང་གསན་རོགས་གནང་། ལེའུ་42པ། ཨ་ལ་བ་ཀ་ཞེས་པའི་སྲིན་པོ་མི་ཟན་ཞིག་ཨ་ལ་བ་ཀ་ཞེས་པའི་སྲིན་པོ་དེ་ནི་ཨ་ལ་བའི་གྲོང་ཁྱེར་དང་ཐག་མི་རིང་སར་འཚོ་སྡོད་བྱེད་ཀྱི་ཡོད་ཅིང་། ཁོས་རང་ཉིད་ཀྱི་འཇིགས་རྔམ་དང་སྟོབས་ཤུགས། སྤྱང་གྲུང་སོགས་ལ་བརྟེན་ནས་མི་ཤ་ཟས་སུ་བསྟེན་ཏེ་འཚོ་སྡོད་བྱས་པས་ཁོའི་མིང་ལ་སྲིན་པོ་ཞེས་ཐོགས་པ་ཞིག་རེད། ཉིན་ཞིག་ཨ་ལ་བའི་རྒྱལ་པོ་ནགས་ཚལ་ཁྲོད་དུ་ཤ་བ་སོགས་རི་དྭགས་རྔོན་དུ་ཕྱིན་སྐབས། ཁོང་སྲིན་པོ་ཨ་ལ་བ་ཀས་འཇུ་བཟུང་བྱས་པ་རེད། དེ་ནས་རྒྱལ་པོས་སྲིན་པོ་དེ་ལ་རང་ཉིད་གློད་གྲོལ་དགོས་པའི་ཞུ་བ་ཡང་ཡང་འཐེན་པའི་མཐར། གཏོང་རྒྱུ་ཁས་བླངས་ནའང་། རྒྱལ་པོ་གློད་གྲོལ་བཏང་བའི་སྔོན་འགྲོའི་ཆ་རྐྱེན་ནམ། དེའི་ཚབ་ཏུ་ཉིན་རེ་བཞིན་མི་རེ་རེའི་སྲིན་པོ་དེ་ལ་མཆོད་པའི་ཚུལ་དུ་ནགས་ཀློང་དེར་གཏོང་དགོས་བྱུང་བ་རེད། རྒྱལ་པོ་དེ་ཉིན་བཞིན་བཙོན་པ་རེའི་ལག་ཏུ་འབྲས་ཕོར་པ་གང་རེ་གཏད་ནས་ནགས་ཚལ་དེའི་ཁྲོད་དུ་བཏང་སྟེ་འདི་འདྲས་ལབ་པ་རེད། ཁྱེད་ཀྱིས་རང་དབང་གི་ཆེད་དུ་འབྲས་ཕོར་འདི་ཁྱེར་ནས། ནགས་ཚལ་ཁྲོད་ཀྱི་ཤིང་སྡོང་གང་ཡང་རུང་བ་ཞིག་གི་རྩར་ཞོག་དང་། དེ་ནས་ཁྱེད་གང་དུ་ཕྱིན་ཀྱང་རང་དབང་ཡིན་ཞེས་གསུངས་པ་རེད། དང་ཐོག་བཙོན་པ་མི་ཉུང་བ་ཞིག་གིས་ལས་སླ་ཞིང་སྟབས་བདེ་བའི་ལས་འགན་དེ་ལ་འཚང་ཁ་ཤིག་ཤིག་གིས་དང་བླངས་བྱས་ཏེ་ནགས་ཚལ་ཁྲོད་དུ་ཕྱིན་པ་རེད། འོན་ཀྱང་། དེ་ལྟར་ཉི་མ་རིམ་གྱིས་འགྲོ་བཞིན་ཡོད་ནའང་། ལྷག་ལུས་ཀྱི་བཙོན་པ་རྣམས་ལ་ནགས་ཚལ་ཁྲོད་དུ་ཕྱིན་ཟིན་པའི་བཙོན་པ་ཚོར་གནད་དོན་ཅི་ཞིག་བྱུང་ཡོད་མེད་ཤེས་མཁན་མི་གཅིག་ཀྱང་མ་བྱུང་བར་བརྟེན། མཐའ་གཞུག་དེར་ཉིན་རེ་བཞིན་བཙོན་པ་རྣམས་རེ་རེ་ནས་བཙན་དབང་གིས་ནགས་ཚལ་ཁྲོད་དུ་གཏོང་དགོས་བྱུང་བ་རེད། རྒྱལ་པོ་དེས་དགོས་པ་ཅིའི་ཕྱིར་སྲིན་པོའི་ཁ་ཟས་སུ་ནགས་ཚལ་ཁྲོད་དུ་ཉིན་རེར་མི་རེ་གཏོང་གིན་ཡོད་པ་ཡིན་ནམ། རིང་པོར་མ་ཐོགས་པར་བཙོན་ཁང་རྣམས་ཀྱང་སྟོང་པར་གྱུར་པས་བློན་པོ་རྣམས་ཀྱིས་ཁོང་ལ་འདི་ལྟར་བླང་བྱ་བཏོན་པ་རེད། ད་ང་ཚོས་གསེར་ཁུག་མ་གང་སྲང་ལམ་དཀྱིལ་དུ་བཞག་ནས་དེ་སུ་ཞིག་གིས་ཁྱེར་ན་ཁོང་རྐུན་མར་བསྙད་དེ་འཇུ་བཟུང་གིས་སྲིན་པོ་ཨ་ལ་བ་ཀའི་སར་གཏོང་རྒྱུ་ལས་ཐབས་གཞན་མི་འདུག་གོ་ཞེས་བཤད་པ་རེད། འོན་ཀྱང་གཏམ་དེ་གང་སར་ཁྱབ་པ་ལ་བརྟེན་ནས་གསེར་ཁུག་ལེན་ཕོད་མཁན་གཅིག་ཀྱང་མ་བྱུང་བས་མཐའ་མའི་ཐབས་བཀོད་དུ་ཕྲུ་གུ་རྣམས་འཇུ་བཟུང་བྱས་ནས་སྲིན་པོའི་སར་གཏོང་འགོ་བཙུགས་པ་རེད། དེ་ལྟ་བུའི་འཇིགས་སྣང་གི་ཁྲོད་འཚོ་བཞིན་པའི་ཡུལ་མི་རྣམས་གང་སར་བྲོས་བྱོལ་བྱས་པས་མཐར་གྲོང་ཁྱེར་དེ་ཡང་སྟོང་པར་གྱུར་པ་རེད། དེའི་སྐབས་སུ་གྲོང་ཁྱེར་དེར་ཕྲུ་གུ་གཅིག་ལྷག་ཡོད་པ་ནི་རྒྱལ་པོ་རང་ཉིད་ཀྱི་སྲས་གཅིག་པུ་དེ་རེད། དེར་བརྟེན། རྒྱལ་པོས་མི་འདོད་བཞིན་དུ་ཕྱི་ཉིན་ཞོགས་པ་རང་གི་སྲས་སྲིན་པོ་ཨ་ལ་བ་ཀའི་སར་གཏོང་རྒྱུའི་བཀའ་བཏང་བ་རེད། དེའི་ཉིན་མོ་དེ་ནི་སངས་རྒྱས་བཅོམ་ལྡན་འདས་གྲོང་ཁྱེར་དེའི་འཁྲིས་སུ་ཕེབས་བཞིན་པའི་སྐབས་དང་ཏག་ཏག་འཁེལ་བས། ཞོགས་པར་ཁོང་གིས་ཡེ་ཤེས་ཀྱི་སྤྱན་གྱིས་འཇིག་རྟེན་ཀུན་ཏུ་ལན་གཅིག་གཟིགས་པ་ན། ཨ་ལ་བའི་རྒྱལ་པོ་དང་སྲིན་པོ་ཨ་ལ་བ་ཀ། དེ་བཞིན་རྒྱལ་སྲས་བཅས་ལ་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། དེའི་ཉིན་གང་པོར་སངས་རྒྱས་བཅོམ་ལྡན་འདས་སྲིན་པོ་ཨ་ལ་བ་ཀ་འཚོ་སྡོད་བྱེད་སའི་བྲག་ཁུང་གི་ཕྱོགས་སུ་བྱོན་ནས། དགོང་མོ་དེར་སྲིན་པོ་དེའི་བྲག་ཁུང་གི་སྒོ་ཆེན་འཁྲིས་སུ་འབྱོར་བ་རེད། དེའི་ཉིན་མོར་སྲིན་པོ་ཨ་ལ་བ་ཀ་རི་མགོར་ཕྱིན་ཏེ་རང་ཁྱིམ་དུ་བསྡད་མེད་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་སྲིན་པོའི་སྒོ་སྲུང་བ་དེ་ལ་ཡང་འདི་འདྲས་གསུངས་པ་རེད། ང་དོ་དགོང་མཚན་གཅིག་གི་རིང་བྲག་ཁུང་འདིའི་ནང་བསྡད་ན་འགྲིག་གམ། ཞེས་བཀའ་འདྲི་གནང་བར་སྒོ་སྲུང་བ་དེ་རང་གི་སྦྱིན་བདག་སྲིན་པོ་ཨ་ལ་བ་ཀ་ལ་གནས་ཚུལ་དེའི་སྐོར་སྙན་སེང་ཞུ་བར་ཕྱིན་པ་རེད། དེའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་བྲག་ཁུང་དུ་འཛུལ་ཏེ་གདན་ཁྲིའི་སྟེང་བཞུགས་ནས་སྲིན་པོའི་ཆུང་མ་ལ་ཆོས་ཀྱི་གདམས་པ་གནང་ནས་བཞུགས་པ་རེད། སྲིན་པོ་ཨ་ལ་བ་ཀས་རང་གི་གཡོག་པོའི་ངག་ལས་མི་སྙན་པའི་གཏམ་དེ་ཐོས་མ་ཐག་གནོན་པར་དཀའ་བའི་ཁོང་ཁྲོའི་མེ་ལྕེ་མཆེད་དེ་མྱུར་སྟབས་ངང་ཚུར་རང་ཁྱིམ་དུ་བརྒྱུགས་ནས་རང་ཉིད་ཀྱི་མཐུ་ནུས་ཁྱད་པར་བ་ལ་བརྟེན་ཏེ་འཇིགས་སུ་རུང་བའི་རླུང་འཚུབ་དྲག་པོ་དཀྲུགས་ཤིང་བར་སྣང་ནས་གློག་དམར་འཁྱུག་པ་དང་དྲག་ཆར་ཕབ་སྟེ། ལྷགས་རླུང་དང་འབྲུག་སྐད་ཀྱི་ལྡིར་སྒྲ་དེ་ཡིས་ནགས་ཀློང་དེ་ཡང་ཡོམ་ཡོམ་པོར་འགུལ་བར་བྱས་ན་ཡང་། སངས་རྒྱས་བཅོམ་ལྡན་འདས་ནི་འཇིགས་སྐྲག་ཡེ་ནས་མེད་པར་བཞུགས་པ་རེད། དེ་ནས་སྲིན་པོ་ཨ་ལ་བ་ཀས་སངས་རྒྱས་བཅོམ་ལྡན་འདས་ལ་མདུང་དང་མདའ་བོ་ཆེ་སོགས་འཕངས་ཏེ་རྒོལ་རྡུང་དྲག་པོ་བྱས་ན་ཡང་། མཚོན་ཆ་དེ་དག་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སངས་རྒྱས་བཅོམ་ལྡན་འདས་ལ་མ་ཕོག་པར་ ཁོང་གི་སྐུ་མདུན་དུ་ཟགས་པ་རེད། དེ་ནས་སྲིན་པོ་དེས་སངས་རྒྱས་བཅོམ་ལྡན་འདས་ལ་ཆོ་འཕྲུལ་དེ་དག་གི་ཐོག་ནས་འཇིགས་སྣང་བསྐུལ་མ་ཐུབ་པར་བརྟེན། ཁོས་སངས་རྒྱས་བཅོམ་ལྡན་འདས་ལ་འདི་འདྲས་ཞུས་པ་རེད། ཁྱེད་སྐྱེས་བུ་དམ་པ་ཞིག་གཞན་གྱི་ཁྱིམ་བདག་མེད་པའི་སྐབས་དང་བསྟུན། གང་འཚམ་གྱིས་ཁོང་ཚོའི་ནང་དུ་འཛུལ་ཏེ་ཆུང་མ་རྣམས་ཀྱི་དཀྱིལ་དུ་བསྡད་ན། དེ་ནི་བྱེད་འོས་ཤིང་བྱ་ཆོག་པའི་ལས་ཀ་ཞིག་རེད་དམ། ཞེས་དྲིས་པར། སངས་རྒྱས་བཅོམ་ལྡན་འདས་བཞུགས་ཁྲི་ལས་ཡར་བཞེངས་ཏེ་བྲག་ཁུང་གི་ཕྱི་ལ་ཕེབས་ནས་བྱོན་པ་རེད། སྲིན་པོ་ཨ་ལ་བ་གའི་སེམས་སུ། དྲང་སྲོང་དེ་ལ་འཇིགས་སྣང་བསྐུལ་བའི་ཕྱིར་ངས་མཐུ་ནུས་འདི་འདྲ་ཞིག་འཕྲོ་བརླག་ཏུ་བཏང་བ་ནི་ཇི་འདྲའི་བླུན་རྟགས་ཤིག་རེད་ཨང་སྙམ་སྟེ་སངས་རྒྱས་བཅོམ་ལྡན་འདས་ལ། ཁྱོད་བྲག་ཁུང་ནང་དུ་ཡར་ཤོག་ཅེས་བཙན་བཀའ་བཏང་བ་རེད། གང་ལྟར་སྲིན་པོ་དེས་སངས་རྒྱས་བཅོམ་ལྡན་འདས་གསོད་ཕྱིར་སྐུ་ཐང་ཆད་དུ་འཇུག་དགོས་སྙམ་ནས་ཐེངས་གསུམ་ལ་བྲག་ཁུང་ནས་ཕྱིར་འབུད་དགོས་པ་དང་། དེ་བཞིན་ཐེངས་གསུམ་ལ་བྲག་ཁུང་དུ་ཡར་འཛུལ་དགོས་པའི་བཙན་བཀའ་བཏང་བར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཁོང་གིས་ཇི་ལྟར་བཙན་བཀའ་བཏང་བ་ལྟར་ཡར་མར་ཕེབས་བྱོན་གནང་བ་རེད། འོན་ཀྱང་ཕྱི་ལ་སོང་ཞེས་ཐེངས་བཞི་པའི་བཙན་བཀའ་གཏོང་སྐབས། སངས་རྒྱས་བཅོམ་ལྡན་འདས་ཀྱིས་སྲིན་པོའི་བཀའ་ལ་མ་ཉན་པར་འདི་འདྲས་གསུངས་པ་རེད། ཡ། སྲིན་པོ་ཨ་ལ་བ་ག། ད་ངས་ཁྱོད་ཀྱི་བཀའ་ལ་ཉན་མི་ཐུབ་པས་འདི་ན་འདུག་རྒྱུ་ཡིན། དེས་ན་ཁྱོད་ཀྱིས་ང་ལ་ཅི་ཞིག་བྱེད་འདོད་ནའང་བྱོས་དང་ཅེས་གསུངས་པ་རེད། སྲིན་པོ་ཨ་ལ་བ་གས་རང་ཉིད་ཀྱི་འདོད་པ་བཞིན་སངས་རྒྱས་བཅོམ་ལྡན་འདས་ལ་བཙན་བཀའ་གཏོང་མ་ཐུབ་པར་བརྟེན། ཁོ་རང་གི་ཐབས་ཇུས་དེ་ལ་འགྱུར་བ་ཞིག་བཏང་སྟེ་འདི་འདྲས་ལབ་པ་རེད། དེས་ན། ངས་ཁྱོད་ལ་དྲི་བ་ཁ་ཤས་གཏོང་གི་ཡིན། གལ་སྲིད་ཁྱོད་ཀྱིས་དྲི་བ་དེ་ལ་གནད་དུ་འཁེལ་བའི་ལན་འདེབས་བྱེད་མ་ཐུབ་ཚེ། ངས་ཁྱོད་བསད་ནས་སྙིང་དུམ་བུར་གཤགས་ཏེ་གཙང་པོ་འདི་ཡི་ཕ་རོལ་ཏུ་གཡུག་རྒྱུ་ཡིན། ཞེས་བཤད་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་སྙན་ཞིང་འཇེབས་པའི་གསུང་ངག་གི་སྒོ་ནས་འདི་འདྲས་གསུངས་པ་རེད། ཨ་ལ་བ་ག། འཇིག་རྟེན་འདི་ན་ལྷ་དང་མི་དང་དྲང་སྲོང་དང་། ཡང་ན་ཚངས་པ་དང་བྲམ་ཟེ་སོགས་སུ་ཞིག་ཡིན་ཡང་ང་ལ་དེ་ལྟ་བུའི་མནར་གཅོད་གཏོང་ཐུབ་མཁན་གཅིག་ཀྱང་མེད། འོན་ཀྱང་ཁྱོད་ཀྱིས་ང་ལ་དྲི་བ་གཏོང་འདོད་ཡོད་ན་ཐོངས་དང་འགྲིག་ཅེས་གསུངས་པ་རེད། དེ་ནས་ཨ་ལ་བ་གས་སངས་རྒྱས་བཅོམ་ལྡན་འདས་ལ་རང་ཉིད་ཀྱི་ཕ་མའི་ངག་ནས་སྦྱངས་པའི་དྲི་བ་ཁ་ཤས་ཞུས་པ་རེད། སྤྱིར་དྲི་བ་དེ་དག་ནི་ཁོང་གི་ཕ་མ་སོགས་ཀྱིས་ཀྱང་ཁོ་ཚོའི་ཡབ་མེས་ཀྱི་མདུན་ནས་སྦྱངས་ཤིང་། དེ་རྣམས་ཀྱིས་ཀྱང་མི་རབས་སྔོན་མ་རྣམས་ལས་སྦྱངས་པ་ཞིག་ཡིན་སྟབས། ཆེས་ཤིན་ཏུ་ནས་རྩ་ཆེར་བརྩིས་ཏེ་གསེར་གྱི་ལོ་མ་ལ་བྲིས་ནས་སྲུང་སྐྱོབ་དམ་པོ་བྱེད་བཞིན་ཡོད་པ་རེད། འོན་ཀྱང་སྲིན་པོ་ཨ་ལ་བ་གས་དྲི་བ་དེ་དག་གི་དྲིས་ལན་གཏིང་བརྗེད་དུ་གྱུར་པ་རེད། དེ་འདྲ་ཡིན་དུས་དྲི་བ་ཁག་ནི། མིའི་མི་ཚེ་ཡི་ལོངས་སྤྱོད་མཆོག་ཏུ་གྱུར་པ་དེ་གང་ཡིན་ནམ། ཤེས་བྱ་ཡོན་ཏན་ལ་བྱང་ཆུབ་པར་གྱུར་ན་དེ་ལས་ཐོབ་པའི་བདེ་བ་མཆོག་ཏུ་གྱུར་པ་དེ་གང་ཡིན་ནམ། བྲོ་བ་རྣམས་ཀྱི་ནང་ནས་ཆེས་མངར་ཤོས་དེ་གང་ཡིན་ནམ། མིའི་མི་ཚེ་ཡི་འཚོ་བ་སྐྱེལ་སྟངས་ཀྱི་ཐབས་ལམ་ཡག་ཤོས་དེ་གང་ཡིན་ནམ། ཅེས་དྲིས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་ལན་གནང་བ་འདི་འདྲས་རེད། མིའི་མི་ཚེ་ཡི་ལོངས་སྤྱོད་མཆོག་ཏུ་གྱུར་པ་ནི་གདེང་སྤོབས་ཡིན། ཤེས་བྱ་ཡོན་ཏན་ལ་བྱང་ཆུབ་པར་བྱས་པ་ལས་ཐོབ་པའི་རྨད་བྱུང་གི་བདེ་བ་ནི་རྟོགས་པའི་དམ་ཆོས་ཀྱི་བདེ་བ་དེ་ཡིན། བྲོ་བ་རྣམས་ཀྱི་ནང་ནས་ཆེས་མངར་ཤོས་ནི་བདེན་པའི་བྲོ་བ་དེ་ཡིན། ཡ་རབས་ཚུལ་ལྡན་གྱི་སྒོ་ནས་མི་ཚེ་སྐྱེལ་བ་དེ་རྣམ་དཔྱོད་ལྡན་པའི་འཚོ་བ་སྐྱེལ་སྟངས་ཀྱི་ཐབས་ལམ་ཡིན། ཞེས་གསུངས་པ་རེད། དེའི་རྗེས་སྲིན་པོ་ཨ་ལ་བ་གས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ལན་མང་ཞུས་པ་ན། ཁོང་གིས་ཀྱང་དེ་ལ་དེ་མཐུན་གྱི་བཀའ་ལན་མཐིལ་ཕྱིན་པ་གནང་བ་རེད། ཁོའི་དྲི་བ་མཐའ་མ་དེ་ནི། འཇིག་རྟེན་འདི་བཞག་ནས་ཚེ་ཕྱི་མར་འགྲོ་སྐབས་སེམས་ལ་དངངས་འཚབ་མེད་པ་ཞིག་ཇི་ལྟར་བྱས་ནས་འགྲུབ་ཐུབ་བམ། ཅེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲས་གསུངས་པ་རེད། སྐྱེ་བོ་སུ་འདྲ་ཞིག་ཡིན་རུང་། ཁོང་ལ་དྲང་བདེན་དང་། ཚུལ་ཁྲིམས། སྙིང་སྟོབས། གཏོང་ཕོད་སོགས་ཀྱི་ཡོན་ཏན་བཞི་ཚང་ན། སྐྱེས་བུ་དེ་ལ་འཆི་ཁར་སེམས་ཁྲལ་དང་འཇིགས་སྐྲག་མི་ཡོང་བ་ཡིན། ཞེས་གསུངས་པ་ན། སྲིན་པོ་ཨ་ལ་བ་གས་སངས་རྒྱས་བཅོམ་ལྡན་འདས་ཀྱི་གདམས་པའི་སྙིང་དོན་རྟོགས་ཏེ་འདི་འདྲས་ཞུས་པ་རེད། སྙིང་རྗེའི་བདག་ཉིད་ཁྱེད་ཨ་ལ་བའི་གྲོང་ཁྱེར་འདིར་བྱོན་པ་ནི། ངའི་མ་འོངས་པའི་བདེ་དོན་ལ་དམིགས་ཏེ་བྱོན་པ་ཞིག་རེད་འདུག་པས། ངས་ཀྱང་ཉི་མ་དེ་རིང་ནས་བཟུང་རང་ཉིད་ཀྱི་མ་འོངས་པའི་བདེ་དོན་ལ་མཁོ་བའི་གསང་བ་ཅི་ཞིག་ཡིན་མིན་ཡང་ཤེས་སོང་། དེས་ན་སྐུ་ཉིད་ཀྱིས་ཁོ་བོ་ཁྱེད་ཀྱི་རྗེས་འབྲང་སློབ་ཚོགས་ཁྲོད་དུ་ལེན་རོགས་གནང་ཞེས་ཕྱག་འཚལ་ཏེ་ཞུ་བ་ཕུལ་བ་རེད། ཕྱི་ཉིན་ཞོགས་པར་ཨ་ལ་བའི་གྲོང་ཁྱེར་གྱི་མི་དཔོན་དག་གིས་རྒྱལ་སྲས་ཁྲིད་དེ་སྲིན་པོ་ཨ་ལ་བ་གའི་ཕྱོགས་སུ་ཡོང་སྐབས། སྲིན་པོ་ཨ་ལ་བ་ཀ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་གཏུགས་ཏེ་གསུང་ཆོས་ཀྱི་གདམས་པ་ལ་དོ་སྣང་ཆེན་པོའི་སྒོ་ནས་ཉན་བཞིན་པ་མཐོང་བས་ཁོང་ཚོ་ཚང་མ་ཧང་སངས་པར་གྱུར་པ་རེད། གང་ལྟར། དཔོན་པོ་རྣམས་ཀྱིས་རྒྱལ་སྲས་སྲིན་པོ་ཨ་ལ་བ་ཀར་རྩིས་སྤྲོད་བྱས་པར། ཨ་ལ་བ་ཀ་ནི་རང་ཉིད་ལ་རྒྱལ་སྲས་མཆོད་པའི་ཚུལ་དུ་ཕུལ་བར་ངོ་ཚ་ཞིང་ཡིད་འགྱོད་དེ་སྔོན་ཆད་ཀྱི་སྤྱོད་ཚུལ་དང་མི་འདྲ་བར་ཁོང་གིས་རྒྱལ་སྲས་ཀྱི་དབུ་ལ་ལག་པས་བྱིལ་བྱིལ་བྱེད་བཞིན་འོ་ཞིག་བསྐྱལ་ཏེ་རྒྱལ་སྲས་མི་དཔོན་རྣམས་ལ་ཕར་སྤྲད་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ལ་བ་ཀ་དང་རྒྱལ་སྲས་གཉིས་ལ་བྱིན་རླབས་གནང་ཞིང་གསུང་ཆོས་ཀྱི་གདམས་པ་ཡང་མང་དུ་བསྩལ་བ་རེད། དོན་དངོས་སུ། མི་ཤ་ཟས་སུ་རོལ་བའི་ཨ་ལ་བ་ཀ་ནང་པར་གྱུར་བའི་གཏམ་རྒྱུད་འདི་ཡིས། སངས་རྒྱས་བཅོམ་ལྡན་འདས་ཀྱི་རྨད་དུ་བྱུང་བའི་ཤེས་རབ་དང་། བརྩེ་བ་སྙིང་རྗེ་ཆེན་པོའི་བྱིན་མཐུ་ལ་བརྟེན་ནས་གཏུམ་དྲག་ཆེ་བའི་མི་རྒོད་ཅིག་ཆེས་ངང་རྒྱུད་འཇམ་པའི་སློབ་མར་གྱུར་པ་བསྟན་པ་རེད། ལེའུ་43པ། སྲས་མོ་སུ་ཇཱ་ཏ་དང་། ཆུང་མ་རིགས་མི་འདྲ་བ་བདུན་ལས་བརྩམས་པའི་གསུང་ཆོས་ཀྱི་གདམས་པ། སྲས་མོ་སུ་ཇཱ་ཏ་ནི་འབྱོར་ཕྱུག་ཕུན་སུམ་ཚོགས་པའི་ཁྱིམ་ཚང་ཞིག་ལས་ཆད་ཅིང་། མགོན་མེད་ཟས་སྦྱིན་གྱི་སྲས་དང་གཉེན་སྒྲིག་བྱས་པ་ཞིག་ཡིན། སྲས་མོ་ཁོང་ནི་ཧ་ཅང་གི་སྣང་བ་མཐོ་ཞིང་ཁེངས་དྲེགས་དང་ལྡན་པ་ཞིག་ཡིན་པས། རང་ཉིད་ཀྱི་ཁྱོ་ག་དང་རྒྱུད་རྒྱུ་སོགས་ཀྱི་ལམ་སྟོན་ལ་མི་ཉན་པ་མ་ཟད། སྐྱེ་བོ་གཞན་སུ་ལའང་གུས་ཞབས་དང་བརྩི་མཐོང་མི་བྱེད་པ་སོགས་ཀྱི་ཉེར་ལེན་ལ་བརྟེན་ནས། དུས་ནམ་ཡིན་ཡང་ཁྱིམ་ཚང་ནང་རྙོག་དྲ་དང་འཁྲུག་རྩོད་ཟམ་མི་ཆད་པར་སློང་གི་ཡོད་པ་རེད། ཉིན་ཞིག་སངས་རྒྱས་བཅོམ་ལྡན་འདས་མགོན་མེད་ཟས་སྦྱིན་གྱི་ཁྱིམ་དུ་ཕེབས་སྐབས། སངས་རྒྱས་ཀྱིས་ནམ་རྒྱུན་དང་མི་འདྲ་བའི་སྐད་ཅོར་གྱི་སྒྲ་ཞིག་ཐོས་པས། གནས་ཚུལ་དེ་ཅི་ཞིག་ཡིན་མིན་སྐོར་བཀའ་འདྲི་གནང་བར། མགོན་མེད་ཟས་སྦྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཡང་འདི་འདྲས་ཞུས་པ་རེད། མགོན་པོ་ལགས། དེ་ནི་ངའི་བུའི་མནའ་མ་སུ་ཇཱ་ཏ་ཡིས་སྐད་ཅོར་རྒྱག་བཞིན་པ་དེ་རེད། མོ་རང་གིས་དུས་ནམ་ཡིན་ཡང་རང་ཉིད་ཀྱི་ཁྱོ་ག་དང་ངའི་རྒྱུད་རྒྱུ་གཉིས་ཀྱི་ཁ་ལ་མི་ཉན་པ་མ་ཟད། སྐྱེས་བུ་དམ་པ་སུ་ལའང་མཐོང་དང་གུས་ཞབས་གཏན་ནས་བྱེད་ཀྱི་མི་འདུག་ཅེས་ཞུས་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲས་མོ་སུ་ཇཱ་ཏ་རང་ཉིད་ཀྱི་སྐུ་མདུན་དུ་བོས་ཏེ། བརྩེ་ཞིང་བྱམས་པའི་གསུང་ངག་གི་སྒོ་ནས་འདི་འདྲས་གསུངས་པ་རེད། སྲས་མོ་སུ་ཇཱ་ཏ། སྤྱིར་སྐྱེས་བུ་ཞིག་ལ་ཡོད་ཆོག་པའི་ཆུང་མ་དེ་ལ་རིགས་མི་འདྲ་བ་བདུན་ཡོད། དེས་ན། ཁྱེད་རིགས་དེ་ཚོའི་ནང་ནས་གང་ཡིན་ཞེས་གསུངས་པར། སྲས་མོ་སུ་ཇཱ་ཏ་ཡིས་འདི་འདྲས་ཞུས་པ་རེད། མགོན་པོ་ལགས། ཆུང་མ་རིགས་མི་འདྲ་བ་བདུན་པོ་གང་དང་གང་ཡིན་ནམ། ཞེས་བཀའ་འདྲི་ཞུས་པར། མགོན་པོ་གང་ཉིད་ཀྱིས་སླར་ཡང་ཁོང་ལ་ཡང་འདི་འདྲས་གསུངས་པ་རེད། སྲས་མོ་སུ་ཇཱ་ཏ། ཆུང་མ་ལ་རིགས་མི་འདྲ་བ་བདུན་ཡོད་པ་ནི་འདི་འདྲས་རེད། རིགས་གཅིག་ནི། ཆེས་སྤྱོད་པ་ངན་ལ་མཐོང་མི་འདོད་པ་ཞིག་སྟེ། བརྣག་སེམས་ཆེ་ཞིང་རྙོག་དྲ་སློང་བ། ཁོང་ཁྲོ་ཆེ་ཞིང་སྙིང་རྗེ་མེད་པ། བྱམས་སེམས་མེད་ལ་རང་ཉིད་ཀྱི་ཁྱོ་ག་དང་དམ་ཚིག་མི་མཐུན་པ་ཞིག་ཡིན། རིགས་གཅིག་ནི་རྐུན་མ་དང་འདྲ་བ་ཡོད་དེ། རང་གི་ཁྱོ་གས་བསགས་པའི་དངུལ་དངོས་རྣམས་དོན་མེད་འཕྲོ་བརླག་ཏུ་གཏོང་བ་ཞིག་ཡིན། སྦྱིན་བདག་དང་འདྲ་བའི་ཆུང་མའང་ཡོད་དེ། དེ་ནི་ལེ་ལོ་ཆེ་ཞིང་སྒེར་སེམས་བཙན་པ། སྤྱོད་པ་རྩུབ་ཅིང་སྙིང་རྗེ་དམན་པ། དུས་ནམ་ཡིན་ཡང་རང་ཉིད་ཀྱི་ཁྱོ་ག་ལ་གཤེ་གཤེ་གཏོང་ཞིང་ཚུལ་མིན་གྱི་གཏམ་འཆལ་སྣ་ཚོགས་བཤད་པ་ཞིག་ཡིན། འོ་ཡ། སྲས་མོ་སུ་ཇཱ་ཏ། དེ་མིན་ད་དུང་བསྔགས་པར་འོས་ཤིང་མཆོག་ཏུ་གྱུར་པའི་ཆུང་མའང་ཡོད་དེ། དཔེར་ན། ཡུམ་ཆེན་དང་འདྲ་བའི་ཆུང་མ་རྣམས་ནི། བྱམས་སེམས་ཆེ་ཞིང་སྙིང་རྗེ་དང་ལྡན་པ། རང་ཉིད་ཀྱི་ཁྱོ་ག་ལ་ཤ་ལས་ཆད་པའི་བུ་ཕྲུག་ཇི་བཞིན་བྱམས་པས་སྐྱོང་ཞིང་། ཁོང་གིས་བསགས་པའི་དངུལ་དངོས་རྣམས་ཀྱང་ཚུལ་དང་མཐུན་པར་ལོངས་སུ་སྤྱོད་པ་ཞིག་ཡིན། དེ་བཞིན་སྲིང་མོ་དང་འདྲ་བའི་ཆུང་མའང་ཡོད་དེ། མོ་རང་གིས་རང་ཉིད་ཀྱི་ཁྱོ་ག་ལ་གཅུང་མོ་དང་གཅེན་པོ་ལ་ཇི་ལྟར་བརྩི་བཀུར་བྱེད་པ་ལྟར། ཡ་རབས་བཟང་སྤྱོད་ལྡན་པའི་སྒོ་ནས་ཁྱོ་གའི་འདོད་བློ་ལ་གུས་བཀུར་བྱེད་པ་ཞིག་ཡིན། གཞན་ཡང་། གྲོགས་པོ་དང་འདྲ་བའི་ཆུང་མའང་ཡོད་དེ། མོ་རང་གིས་རང་ཉིད་ཀྱི་ཁྱོ་ག་མཐོང་སྐབས། དུས་ཡུན་རིང་པོའི་བར་དུ་ངོ་མ་ཐུག་པའི་གྲོགས་པོ་ཞིག་སླར་ཡང་ཞལ་མཇལ་བྱུང་བ་ལྟར་དགའ་སྣང་བྱེད། དེ་ནི་སྐྱེ་ས་སྐྱེ་ཁུངས་མཐོ་ཞིང་ཡ་རབས་ལ་དམ་ཚིག་དང་ལྡན་པ་ཞིག་ཡིན། ད་དུང་། རང་ཉིད་ཀྱི་ལག་གཡོག་དང་འདྲ་བའི་ཆུང་མའང་ཡོད་དེ། མོ་རང་གིས་གཞན་གྱིས་རང་གི་ཞན་ཆ་ལ་མཛུབ་མོ་བཙུགས་ཏེ་གསལ་སྟོན་བྱེད་དུས་གོ་བ་ལེན་ཐུབ་ཅིང་། ཁྱོ་གས་ཚིག་རྩུབ་པོའི་སྒོ་ནས་གཤེ་གཤེ་བཏང་ན་ཡང་ཁོང་ཁྲོ་བར་མི་བྱེད་ཅིང་སྤྱོད་ལམ་འཇམ་པ་ ད་དུང་ཁྱོ་གའི་འདོད་པ་གང་ཡོད་ལ་བརྩི་འཇོག་བྱེད་པ་བཅས་ཡིན། ཞེས་གསུངས་ཏེ་སླར་ཡང་སྲས་མོ་སུ་ཇཱ་ཏཱ་ལ་ཡ་འདི་ལྟར། ཡ་སྲས་མོ་སུ་ཇཱ་ཏཱ། དེས་ན་ཁྱེད་ཆུང་མ་རིགས་མི་འདྲ་བ་དེ་ཚོའི་ཁྲོད་ནས་གང་ཞིག་ཡིན་པའམ། ཡང་ན་རིགས་གང་ཞིག་བྱེད་པ་ལ་སྤྲོ་བ་ཡིན་ཞེས་བཀའ་འདྲི་གནང་བ་རེད། སྲས་མོ་སུ་ཇཱ་ཏཱ་ཡིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་གསུང་ངག་གི་གདམས་པ་དེ་དག་ཐོས་པས། མོའི་དེ་སྔོན་གྱི་སྤྱོད་པས་རྐྱེན་པས་ངོ་ཚ་ཁ་སྐྱེངས་ཀྱི་གནས་སུ་གྱུར་ཏེ་འདི་འདྲས་ཞུས་པ་རེད། ངའི་ཁྱོ་གས་ཁོ་མོ་རིགས་མི་འདྲ་བའི་དཔེ་མཚོན་དེ་རྣམས་ཀྱི་ཁྲོད་ནས་ཆེས་སྡུག་ཤོས་དེ་ལ་ངོས་འཛིན་བྱེད་ཀྱི་ཡོད་པས། ཁོ་མོས་ཉི་མ་དེ་རིང་ནས་བཟུང་མགུ་རིག་ལྡན་ཞིང་མཆོག་ཏུ་གྱུར་པའི་ཆུང་མ་ཞིག་བྱེད་ཀྱི་ཡིན་ཞེས་ཞུས་པ་རེད། དེ་ནས་བཟུང་སྲས་མོ་སུ་ཇཱ་ཏཱ་ཡི་སྤྱོད་ལམ་ལ་འགྱུར་ལྡོག་ཕྱིན་ཏེ་རང་གི་ཁྱོ་གའི་གཏན་གྱི་མཛའ་མོར་གྱུར་ནས། ཁོང་ཁྱོ་ཤུག་གཉིས་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ཕྱིར་ལམ་ལ་བསླབས་ཏེ། སྦྱང་བརྩོན་གྱིས་དཀའ་བ་སྤྱད་པ་བཅས་སོ། མཛའ་བརྩེ་ལྡན་པའི་གསན་མཁན་རྣམ་པ་ཚོ། མཚམས་འདི་ནས་དེ་རིང་གི་ཀློག་མཚམས་ད་ག་བཞག་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། གལ་སྲིད་ཁྱེད་རང་གིས་ད་ལྟ་བར་དུ་སྟོན་པའི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་ཡོད་པ་ཡིན་ན། ཁྱེད་ཀྱིས་དེབ་ཕྱེད་ཀ་ཀློག་ཟིན་པ་རེད། བྱས་ཙང་ཁྱེད་ལ་ཡང་འཚམས་འདྲི་ཞུ་གི་ཡོད།